ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་8་དང་ཕྱི་ལོ་2023་ལོའི་ཟླ་བ་7་པའི་ཚེས་26་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་མི་མང་ལ་བཀའ་སློབ་སྩལ་གཏན་འཁེལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་དངོས་སུ་དབུ་འཛུགས་གནང་བའི་སྐོར། རྒྱ་གར་ནང་བོད་དོན་གོ་རྟོགས་སྤེལ་ཕྱོགས་སྐོར་གྱི་ཚོགས་འདུ་ཞིག་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་སྐོར། མི་རིགས་མཐོང་ཆུང་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་སྤྱི་ཆིངས་སྙན་ཐོར་དཔྱད་དཔོག་བསམ་འཆར་སྤེལ་བའི་མཛད་སྒོར་ཐའེ་ཝན་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་བའི་སྐོར། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་ནས་ཨ་རིར་བཅའ་སྡོད་ཐའེ་ཝན་གྱི་སྐུ་ཚབ་ལ་འཚམས་འདྲི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་རེས་གཟའ་ལྷག་པའི་ཉིན་ལ་དྭགས་བོད་ཁྱིམ་གྱི་རྩེད་ཐང་དུ་བསོད་ནམས་གླིང་བོད་མི་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། དེའི་སྐོར་ལ་ལ་དྭགས་བོད་ཁྱིམ་སློབ་གྲྭའི་དབུ་འཛིན་བསྟན་འཛིན་རབ་བརྟན་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རྒྱལ་བ་རིན་པོ་ཆེ་གིས་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་འདིའི་སྒང་ལ་ཨ་ནི་བསོད་ནམས་གླིང་བོད་མི་ལ་མཇལ་ཁ་གནང་ཡ་འདི་ཨ་ནི་ལོ་རྟག་པར་ཞུ་ཡ་རེད། ད་འདི་ང་ཚོ་གི་ཡར་ལ་ཞུ་མ་དགོས་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་གཟིམ་ཆུང་ནས་ཕར་ཚུར་བཀའ་གནང་བྱས་ཨ་ནི་བསོད་ནམས་གླིང་མི་མང་ལ་ག་དུས་ཡིན་ན་ཡང་ཨ་ནི་འདུག་བྱས་ནས་ཅིག་ཟུར་དུ་ཐུག་གནང་གི་ཡོད་རེད། ཕལ་ཆེར་ད་རེས་འདི་ཚར་22 23་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོས་ཀྱི་གྲ་སྒྲིག་འདྲ་བོ་འདི་ཨ་ནི་བསོད་ནམས་གླིང་གཞིས་ཆགས་ཀྱི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཆ་ཚང་ལ་ཧ་ལམ་ཚོགས་པ་36 37་ཅིག་ཡོད་རེད་ལ། དེ་རྗེས་དེ་ཚང་མས་ཀྱི་ཨ་ནི་མཉམ་རུབ་ཀྱི་ཐོག་ནས་གྲ་སྒྲིག་གནང་གི་ཡོད་རེད་ཞུ་ཡ་ཞུ་ཡིན། ད་འདི་ནང་ལོགས་ལ་ང་ཚོ་སྤྱི་ཁྱབ་ཚོགས་ཆུང་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ང་ཚོ་ཆ་ཚང་ལ་གི་ད་གྲ་སྒྲིག་ཚོགས་ཆུང་གི་བསྐོས་བྱས་ནས་དེའི་ནང་ལོགས་ལ་ཡོད་པ་འདི་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་དེ་ཚོགས་གཙོ་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ས་གནས་འགོ་འཛིན་དེ་ལམ་སྟོན་པ་རེད། ད་ག་ནང་བཞིན་གྱི་ང་ཚོའི་གི་མཉམ་འབྲེལ་དྲུང་ཆེ་དེ་རྩིས་པ་བྱས། ཨ་ནི་དངུལ་གཉེར་དེ་བརྒྱ་ཤོག་12་ཡོད་རེད་ལ། དེའི་གི་བརྒྱ་དཔོན་སྐུ་ཚབ་དེ་བྱས། ཨ་ནི་ཚོགས་མི་གཞན་པ་དེ་གྱད་དེ་ང་ཚོ་ད་ལྟ་བྱང་ཐང་གི་ཨ་ནི་བརྒྱ་དཔོན་རྣམ་པ་ཚོ་གི་སྐུ་ཚབ་ཅིག་བྱས། ད་ག་ནང་བཞིན་གྱི་ང་ཚོ་འཕྲོད་བསྟེན་དང་སྨན་རྩིས་ཁང་མཉམ་འབྲེལ་རང་བདེན་ཚོགས་ཆུང་ལས་བྱང་གཉིས་ཡོད་རེད། ཁོང་ཚོ་དེ་གྱད་དེ་གི་སྐུ་ཚབ་བྱས་རེད་པ། འོ་འདུག་བྱས་ནས་ང་ཚོ་ཚོགས་ཆུང་འདི་གི་མིང་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་སྤྱི་ཁྱབ་ཀྱི་གྲ་སྒྲིག་ཚོགས་ཆུང་བྱས། ཨ་ནི་དེའི་འོག་ལ་གྲ་སྒྲིག་ཚོགས་ཆུང་ཆ་ཚང་ཅིག་ཡོད་རེད་ཅེས་ཞུ་ཡ་ཡིན། ལགས་རེད། ད་རིང་ང་ཚོའི་གི་ལས་རིམ་དེ་དེ་བཞིན་དམིགས་བསལ་རེད། ང་ཚོའི་ལས་རིམ་དེ་ཞོགས་ཀས་སྔ་པོ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཕྱག་ཚོད་8་པ་ལ་ཆིབས་བསྒྱུར་གནང་གི་ཡོད་འགྲོ་བསམ་གྱི་འདུག་ཨ་ནི་ཆིབས་བསྒྱུར་གནང་པ་དང་ང་ཚོ་དང་པོ་དེ་སྔར་རྒྱུན་ནང་བཞིན་གྱི་མི་མང་ལ་བཀའ་སློབ་གནང་ཡ་དེ་བྱས། ཨ་ནི་མི་མང་ལ་བཀའ་སློབ་དེ་ཚར་བ་དང་ཨ་ནི་ང་ཚོའི་ངོས་ནས་ལས་རིམ་གཞན་པ་འགའ་ཤས་ཅིག་ཡོད་རེད། དེའི་ཉིན་མོ་དེ་རྣམ་པ་ཚོས་ཀྱི་གཟིགས་བཞིན་པའི་ད་ལྟ་དེ་ལ་དུས་འཁོར་མཆོད་རྟེན་འདུག་བ་ལ། དུས་འཁོར་མཆོད་རྟེན་དེ་སྔ་མོ་བཞེངས་དུས་ཙང་ནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་དགུང་ལོ་56་ལ་ཡིན་པའི་སྐབས་སུ་ལ་ཨ་ནི་རེས་གཟའ་ལྷག་པ་ཅིག་ལ་འདུག་བྱས་ནས་དེ་བཞེངས་གནང་ཤག་འདི་ནང་བཞིན་གྱི་སང་ཉིན་དེ་རེས་གཟའ་ལྷག་པ་ལ་ང་ཚོ་རྐང་བཙུགས་ནས་ཞུས་བྱས་ནས་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡས་ཀྱི་མཛད་རིམ་རྒྱ་ཆེན་པོ་ཞིག་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གྲུབ་པ་དང་འདུག་གནང་གི་རེད། དེ་ནས་སང་ཉིན་སྐྱབས་མགོན་རིན་པོ་ཆེ་གི་མཛད་སྒོ་ཞོགས་ཀའི་མཛད་སྒོ་ལ་མ་གཏོགས་ཕལ་ཆེར་ཞུ་གི་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་མཛད་སྒོའི་སྐབས་དུ་ལ་ང་ཚོའི་གྲ་སྒྲིག་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཕེབས་བསུ་དེ་ཨ་ནི་ཕལ་ཆེར་འདྲ་བོ་ཅིག་ད་སློབ་གྲྭའི་གི་སྔ་རྒྱུན་ཞུ་ཡ་དེ་གྱད་དེ་བྱས། དེའི་སྒང་ལ་གལ་ཆེ་ཤོས་དེ་ང་ཚོ་མི་མང་ཚང་མ་གི་གར་གྱི་མཆོད་པ། ཨ་ནི་ལེའུ་གསུམ་ཅིག་འདུག་བཟོས་ཡོད་རེད་ཅེས་ཞུ་ཡ་ཡིན། འདིའི་ནང་ལོགས་ལ་ཨ་ནི་ཚང་མ་ལོ་113 13 13། ཨ་ནི་དང་པོ་དེ་ལ་ང་ཚོ་སྔ་རབས་ཟེར་ན་སྔ་མོའི་གཞས་འཁྲབ་མཁན་གྱི་113་ཅིག་བྱས། ཨ་ནི་དེང་རབས་ཟེར་ན་དེང་སང་གི་གཞས་འཁྲབ་མཁན་113་བྱས། ཨ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་དང་ལས་བྱེད་ངོས་ནས་113་བྱས། དེ་འདྲ་གི་གཞས་སྣ་འཁྲབ་སྟོན་གྱི་ལས་རིམ་གསུམ་ཡོད་རེད་ཅེས་ཞུ་ཡ་ཡིན། ཁ་སང་ཕྱི་ཚེས་24་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་རྡ་སའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ཨིམ་པི་རི་ཡལ་གསོལ་མགྲོན་ཁང་དུ་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། ཉིན་གྲངས་ལྔའི་རིང་གི་ཟབ་སྦྱོང་འདིའི་ནང་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། གཞན་ཡང་མཐོ་སློབ་ཁག་ཅིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ལྡི་ལི་མཐོ་སློབ་བཅས་ནས་གཞོན་སྐྱེས་གྲངས་23་མཉམ་ཞུགས་གནང་འདུག་ཁ་སང་ཟབ་སྦྱོང་དབུ་འབྱེད་སྐབས་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ཟབ་སྦྱོང་འདི་བཞིན་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་དོན་ཆབ་སྲིད་ཀྱི་འཐབ་རྩོད་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་རྣམས་རྒྱུན་འཛིན་ཐུབ་ཆེད་མི་རབས་གཅིག་གིས་གཅིག་ལ་རྩིས་སྤྲོད་བྱ་གལ་ཆེ་བ་དང་། དེ་ཡང་དེང་དུས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་དང་འཚམ་པའི་ཐོག་ནས་ཤེས་ཡོན་གྱི་གནས་ཚད་དང་གོ་རྟོགས་སྤེལ་རྒྱུ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་སྟབས། ད་རེས་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་འདི་བཞིན་གོ་སྒྲིག་གནང་བ་ཞིག་ཡིན་སྐོར་ངོ་སྤྲོད་གསུང་བཤད་གནང་འདུག་དེ་བཞིན་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་དོན་འཐབ་རྩོད་མུ་མཐུད་གནས་དགོས་ན། གཞོན་སྐྱེས་རྣམས་ལ་རེ་བ་བྱས་པ་ལས་གཞན་མེད་སྟབས། ན་གཞོན་ཚོ་མཐོང་རྒྱ་ཐོས་རྒྱ་ཡག་པོ་དགོས་གལ་དང་། དེས་སྤྱི་ཚོགས་ནང་ནུས་པ་ཐོན་པའི་ཕྱག་ལས་གནང་ཐུབ་རྒྱུ་དང་། གཞན་ཡང་བོད་དོན་སྐོར་ལ་འགྲེལ་བཤད་བརྒྱབ་ཐུབ་རྒྱུར་དགེ་མཚན་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག། ཟབ་སྦྱོང་དངོས་གཞིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བྱུང་རིམ་སྐོར་ལ་ངོ་སྤྲོད་གསུང་བཤད་དང་། ཚོགས་ཐུན་གཉིས་པར་དཔལ་ལྡན་ཚོགས་གཞོན་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་ཕྱོགས་བསྐྱོད་ལས་རིམ་ཁག་གི་སྐོར་ལ་གསུང་བཤད། ཚོགས་ཐུན་གསུམ་པར་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ཀྱིས་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཆབ་སྲིད་སྡེ་ཚན་ངོ་སྤྲོད། ཚོགས་ཐུན་བཞི་པར་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་རྒྱུན་འབྲེལ་སྡེ་ཚན་དང་རྟོག་ཞིབ་སྡེ་ཚན་ངོ་སྤྲོད་བཅས་གནང་འདུག་ལ། ཚོགས་ཐུན་མཐའ་མར་ཚོགས་བཅར་བ་ནང་ཁུལ་བགྲོ་གླེང་ཡང་གནང་ཡོད་པ་རེད་འདུག། ཁ་ཉིན་ཕྱི་ཚེས་23ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་རྒྱ་གར་གནས་འཁོད་བོད་དོན་རྒྱབ་སྐྱོར་ཚོགས་པ་ལྷན་འཛོམས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདིར་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་མཐུན་འགྱུར་གང་ཐུབ་གནང་བ་ཞིག་ཆགས་ཀྱི་འདུག། དེ་ཡང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་འཁྱིལ་མེད་ལགས་ཀྱི་གཙོ་སྐྱོང་འོག། ཚོགས་འདུའི་ནང་ལ་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཟུང་འབྲེལ་ཚོགས་གཙོ་བླ་མ་ཆོས་འཕེལ་བཟོད་པ་ལགས། སྐུ་ཞབས་སུ་རེན་དྲ་ཀུ་མར་ལགས། སྐུ་ཞབས་ཨར་ཝིན་ནི་ཀོས་ལགས། ད་ག་ནང་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ས་གནས་འབྲེལ་མཐུད་པ་དང་། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་དང་ལས་བྱེད་བཅས་མཉམ་ཞུགས་གནང་འདུག། སྐབས་དེར་སྐུ་ཞབས་རིན་ཆེན་མཁའ་འགྲོ་འཁྱིལ་མེད་ལགས་ཀྱིས། ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ། ཡང་ན་བོད་མིའི་སྒྲིག་འཛུགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་ལ་གྲོས་མོལ་སླར་གསོ་ཡོང་ཐབས་དང་། རྒྱལ་སྤྱི་དང་རྒྱ་གར་གྱི་དཔོན་རིགས་རྣམས་ལ་གནོན་ཤུགས་སྤྲད་པའི་ཐོག་ནས། རྒྱ་ནག་གཞུང་ནས་བོད་རྒྱ་འབྲེལ་མོལ་བྱ་རྒྱུར་སྐུལ་འདེད་གཏང་རྒྱུ་ཡིན་ཞེས་གསུངས་འདུག། ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་ཀྱིས་འཕགས་བོད་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་ལམ་སྐོར་ལ་གསུངས་ཤིང་། རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་འདས་པའི་ལོ་ངོ་60ལྷག་གི་རིང་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་འདུག། ཚོགས་འདུའི་ཐོག་ལ་གཙོ་བོ་ལོ་སྔ་མ་ཕྱི་ལོ་2022ལོའི་ཟླ་བ་11པའི་ཚེས་28དང་29ཉིན་གྲངས་གཉིས་རིང་ལ་འཚོགས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་ནང་ལས་འཆར་གྲོས་ཆོད་གཏན་འབེབས་གནང་བ་ཁག་ལ་གླེང་སློང་གནང་སྟེ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ལམ་སྟོན་འོག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མཉམ་འབྲེལ་གྱིས་ལས་དོན་སྤེལ་ཕྱོགས་ཇི་དགེའི་ཐད་ལ་འཆར་གཞི་ཆ་བགོས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་དམིགས་ཡུལ་དང་སྒྲོམ་གཞི། ལས་དོན་བྱེད་ཕྱོགས་ཀྱི་རྩ་འཛིན་སྒྲིག་གཞིར་བསྐྱར་བཅོས་གནང་སྒོ་ཁག་ད་ག་ནང་བཞིན་རྒྱ་གར་མི་མང་ལ་བོད་དོན་གོ་རྟོགས་སྤེལ་རྒྱུའི་གལ་གནད་སྐོར་ལ་བཀའ་བསྡུར་བྱུང་ཡོད་པ་རེད་འདུག། མི་རིགས་མཐོང་ཆུང་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་སྤྱི་ཆིངས་སྙན་ཐོར་དཔྱད་དཔོག་བསམ་འཆར་སྤེལ་བའི་མཛད་སྒོར་ཐའེ་ཝན་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་འདུག། དེ་ཡང་འདི་གར་ཐའེ་ཝན་སྐུ་ཚབ་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། ཉེ་དུས་ཕྱི་ཚེས་19ཉིན་ཐའེ་ཝན་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་ཐའེ་ཝན་ཞིབ་དཔྱོད་ལྷན་ཁང་གི་ཚོགས་ཁང་དུ་ཐའེ་ཝན་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་མཐོང་ཆུང་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་སྤྱི་ཆིངས་ལག་བསྟར་ཇི་བྱས་ཀྱི་སྙན་ཐོ་དང་པོར་དཔྱད་དཔོག་ཁྱབ་སྤེལ་བྱས་པའི་ཡོངས་བསྒྲགས་མཛད་སྒོ་ཞིག་སྐོང་ཚོགས་གནང་འདུག་པ་དང་། མཛད་སྒོའི་ཐོག་ལ་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཨིན་ཌོ་ནེ་ཤི་ཡ། ཨི་སི་རེལ། ཧྥི་ལི་ཕིན་སོགས་རྒྱལ་ཁབ་ཁག་གི་གཞུང་ཚབ་དང་ལས་བྱེད་མི་སྣ་གདན་ཞུ་གནང་བའི་ཁོངས། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ལྷན་ཞུགས་གནང་ཡོད་པ་རེད། རྩ་བའི་ཐའེ་ཝན་ནི་ཕྱི་ལོ་1966ལོའི་ཟླ་བ་3པའི་ཚེས་31ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་མཐོང་ཆུང་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་སྤྱི་ཆིངས་དེ་ལ་མཚན་རྟགས་འགོད་མཁན་གྲས་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། ཕྱིས་སུ་ཐའེ་ཝན་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ནས་ཕྱིར་ཕུད་པའི་དབང་གིས། ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་གྲས་སུ་ཆགས་ཀྱི་མེད་ཀྱང་། འགྲོ་བ་མིའི་ཐོབ་ཐང་སྐོར་ལ་རྒྱལ་སྤྱིའི་ཚད་གཞི་ལོན་ཆེད། ཐའེ་ཝན་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཆིངས་ལག་བསྟར་བྱེད་རྒྱུའི་ཁས་ལེན་གནང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་བཤེར་བྱེད་སྟངས་དང་ཐའེ་ཝན་ས་གནས་ཀྱི་ཉམས་མྱོང་ཟུང་དུ་འབྲེལ་ནས། སྔ་ལོའི་ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་14ཉིན་སྙན་ཐོ་དང་པོ་དེ་བཏོན་གནང་ཡོད་པ་རེད་འདུག། སྙན་ཐོ་དེ་ལ་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གཞོན་པ་གསུམ་ནས་རྐང་འགན་བཞེས་ཏེ། དཔྱད་དཔོག་བསམ་འཆར་བཏོན་ཡོད་པ་དང་། གདོད་མའི་མི་རིགས་དང་ཕྱི་མི་གནས་སྤོས། གསར་འཛུལ་མི་སེར། ལས་འབོར་ཡུལ་མི་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་ལ་གསལ་བའི་ནང་། བོད་མི་ཚོ་ལ་མཐོང་མཆན་གྱི་དཀའ་ངལ་འཕྲད་བཞིན་པ་དེ་མི་རིགས་མཐོང་ཆུང་དང་མི་རིགས་འདྲ་མཉམ་མིན་པའི་ཁོངས་སུ་བསྐྱོད་ཡོད་པ་རེད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་ཐའེ་ཝན་གཞུང་ཚབ་ཤའོ་བི་ཁིམ་ལགས་ཉེ་དུས་བོ་སི་ཊོན་དུ་གཞུང་འབྲེལ་ཕྱོགས་ཕེབས་སྐབས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་འཚམས་འདྲི་དང་འབྲེལ། བོད་དོན་སྐོར་དང་ས་གནས་བོད་མིའི་གནས་སྟངས་སྐོར་ལ་ངོ་སྤྲོད་ཞུས་གནང་འདུག། སྐབས་དེར་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ལྷན་དུ། ཚོགས་པའི་འབྲེལ་མཐུད་རྒྱུན་ལས་བཀྲ་ཤིས་སྒྲོལ་མ་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་བོད་དོན་ཞུ་གཏུག་ལས་འགུལ་ལ་ཕྱག་རོགས་གནང་མཁན་བོད་དོན་རྒྱབ་སྐྱོར་བ་ཧ་ཝར་ཕ་སི་ལགས་མཉམ་བཅར་ཞུས་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།